ཚང་མ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་དང་། Welcome back to my channel. ད་དེ་རིང་གི་བརྙན་ཐུང་དེ་དམིགས་བསལ་ཅིག་རེད། ད་ང་ཚོ་ད་ལྟ་དེ་རྡོ་རྗེ་གདན་ལ་ད་ཁྲོམ་ས་ཡོད་རེད། ཡིན་ནའི་ཡང་ང་ཚོ་དེ་ག་ཡ་ལ་ད་ཁྲོམ་ས་ཅིག་ང་ཚོ་བོད་པ་ཁྲོམ་ས་གསར་པ་ཅིག་འགོ་བཙུགས་རེད། ད་ནི་ནི་ང་ཚོ་ཁྲོམ་ས་དེ་ནི་ང་ཚོ་དེ་རིང་ནས་དབུ་འཛུགས་གནང་གི་ཡོད་རེད། ནི་ངས་རྣམ་པ་ལྷན་རྒྱས་ཚོ་ལ་སྟོན་ངེས་སྟོན་ངེས་བྱེད་དགོས། ང་ཚོ་གི་ད་དེ་ལ་ཁྲོམ་ས་དེ་ག་འདྲའི་འདྲ་ཅིག་བཟོས་ཡོད་མེད་དང་མཛད་སྒོ་ག་འདྲའི་ཅིག་བྱས་ཡོད་མེད་དེ་ངས་རྣམ་པ་ལྷན་རྒྱས་ཚོ་ལ་སྟོན་ངེས་སྟོན་ངེས་བྱེད་དགོས། ད་ང་ཚོ་ག་ཡ་ག་ཅིག་ཁྲོམ་ས་གི་ད་ད་རེས་ནས་ང་ཚོ་ཅ་ལག་དེ་ཚོ་ཚང་མ་ཁྱེར་སླེབས་བྱས། ད་ཅ་ལག་ཚང་མ་བརྐྱངས་བྱས་ནི་གྲ་སྒྲིག་བྱས་རེད། ད་མི་མང་ཅིག་སླེབས་ཡོད་རེད་ཤག་དེ་ཁ་ཤས་ཁ་ཤས་སླེབས་ཚར་འདུག་དེ། དེ། ད་མ་ཅི་རེད་དེ་ཁ་ལག་བཟོས་ཏེ་འདུག་དེ་ང་ཚོ་ཐབ་ཚང་རེད། क्या बना रहे हैं भैया? चाय बना रहे हैं। हो गया भैया। बड़ा मस्त बना रहे हैं भैया। भेजा? हम लोग को अच्छा अच्छा खाना खिलाएंगे। अच्छा अच्छा खाना खिलाएंगे भैया तो। टंग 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 मारेंगे है ना भैया? देसी हो गया भैया। देसी दिखाओ तो, छोटू दिखाओ तो देसी। इसमें है। ए, वाओ, देसी। मज़ेदार है। ང་ཚོ་དེ་བླ་མ་གདན་འདྲེན་ཞུས་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རྒན་ལགས་རྣམ་པ་ཚོ་ཕེབས་སོང་། ད་རྒན་ལགས་རྣམ་པ་ཚོ་ད་ལྟ་ང་ཚོ་ཁྲོམ་ས་འགོ་འཛུགས་བྱེད་ཀྱི་ད་ལྟ་གསེར་སྐྱེམས་བཏང་བྱས་འགོ་བཙུགས་རེད། དེ་མི་མང་ཚང་མ་ཅ་ལག་བཀྲམ་ཚར་འདུག་ཁ་ཤས་བཀྲམ་བསྡད་འདུག་ཁ་ཤས་ཨོས་ཨོས་ག་ལ་ང་ཚོ་བཀྲམ་ཚར་འདུག་དེ་བཀྲམ་ཚར་འདུག་དེ་བཀྲམ་ཚར། འོ་འདི་ཡོད་དེ་ཁྱེར་མི་འདུག་ཁྱེར་ཡོད་གི། ཐག་པ། ད་འགོ་བཙུགས་ཡོད་རེད། ཡོད་ལ་དེ་ལ། ང་ཚོ་ད་ལྟ་དེ་ཞལ་འདོན་ཞབས་བརྟན་བྱས་འགོ་བཙུགས་ཚར་རེད། ཞལ་འདོན་འགོ་བཙུགས་རེད། བླ་མ་ལ་ཚོ་ཕེབས། དེ་སི། ཨ་ཙི་ང་གཅིག་ ཡ་ཚེ་རིང་ཐུགས་རྗེ་གནང་། བསྟན་པའི་བདག་པོ་སྟོན་པ་ཤཱཀྱ། ལྷ་ཡང་པདྨ་འབྱུང་གནས་ཨ་ཏི། བློ་བཟང་གྲགས་པ་རྩ་བའི་བླ་མ། གཉིས་མེད་གྲུབ་པའི་རྗེ་ལ་བསྐུར་བ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། གོང་ནས་གོང་དུ་འཕེལ། རྒྱལ་བ་ཀུན་འདུས་ཡང་དག་བླ་མ་དང་། འཆི་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་ཡོན་ཏན་རབ་ཏུ་གནས། རྡོ་རྗེ་འཆང་གོ་འཕང་མྱུར་དུ་ཤོག། སྨོན་ལམ་སློབ་དཔོན་རྒྱལ་བའི་བསྟན་པ། འཁོར་བའི་ནགས་ཚལ་གཟུགས་ཅན་གཟུགས་མེད། བསམ་སྦྱོར་ངན་པའི་འབྱུང་པོ་མ་ལུས། རྒྱ་མཚོ་བསྟན་པའི་ཆུ་ནི་ཤེས་གྱུར་ཅིག། ཅུང་ཆེ་ཤོས་ཅིག་དཀོན་མཆོག་གསུམ་གྱི་བཀྲ་ཤིས། ཁ་རེ་རེ་ཙམ་ཙམ་རང་ཅིག་ཤོད། ཡ། ད་ཚར་སོང་། ལགས་སོ། དེ་ད་ང་ཚོ་རྡོ་རྗེ་གདན་ནས་ད་ག་ཡ་གི་ད་ང་ཚོ་ཁྲོམ་ས་དེ་ད་རེས་ནས་འགོ་བཙུགས་རེད། ད་ལོ་ལོ་ཐེངས་མ་དང་པོ་རེད། ད་ག་འདྲས་བྱུང་གི་ཡོད་པ་དེ་ཧ་གོ་མ་རེད། ཡིན་ནའི་ཚང་མ་ཡག་པོ་བྱུང་བའི་རེ་བ་དང་། ཚང་མ་ལ་ད་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད་དེ། གནང་བྱས་ད་རྒན་ལགས་རྣམ་པ་ཚོ་ཡར་ཕེབས་ཡ་རེད། བོད་ག་ཡ་ལ་ཕེབས་ཡ་རེད། ཚོང་འགོ་བཙུགས་ཚར་རེད། རྒྱ་གར་འགའ་ཤས་མཐོང་ཡ་འདུག་ད། ཅ་ལག་རེས་གཉིས་རེས་གཉིས་ཉོ་མཁན་འགྲོ་འགའ་ཤས་འགའ་ཤས་འདུག་དེ། कितना? དེ། དེ་ངའི་ཁྲོམ་ས་རེད། ཐང་ར་ཆད་སོང་། ཨོ་ཉི་མ་གང་ཚ་འདི་བཀྲམ་འདི་བྱེད་བཞིན་བསྡད་ཡིན་པ། ཐང་ཆད་སོང་། དེ་ཀ་སི་ཊ་མར་ནི་མི་འདུག་ཀ་སི་ཊ་མར་དགོན་དེ་ཁྲོམ་ས་དཔེ་ཡག་པོ་བཟོས་ཡོད་རེད་དེ། ཚོགས་མི་ལ་ཞུ་དང་ཕ་གི། དེ་ད། ཚང་མ། ཚང་མ་ཀ་སི་ཊ་མར་དགོན་དེ་འདུག་ད་ང་ཚོ་དེ་དགོང་དག་ཁ་ལག་ཟ་རེད། འདི་ཁྲོམ་ས་སྒོ་ག་དུས་རྒྱག་རྒྱག་རེད་ད། ཁ་ཤས་ལ་ན། མེན་སྒོ་དེ་རྒྱག་ཚར་ར་གཙོ་བོ་སྒོ་དེ་རྒྱག་ཚར་རེད། མི་ལས་ངན་ནི་ཡོད་མ་རེད་དེ། ལེའུ་དེ་རྫོགས་རེད། ད་སང་ཉིན་སྒོ་ཕྱེ་རེད། ཚང་མ་ལ་གཟིམ་འཇག་གནང་དགོས་གཉིད་ཀྱི། རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་།